བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་28་དང་། སྤྱི་ཟླ་3་པའི་ཚེས་4་རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་ཀར་ནཱ་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་སྦེལ་ཀོབ་བོད་མིའི་གཞིས་ཆགས་བོད་མིའི་དགོན་སྡེ་ཁག་ཏུ་ཕེབས་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་ཡུ་རོབ་ཏུ་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུ་ཡིན་པའི་སྐོར། བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ཞིག་དབྱིན་ཡུལ་དང་སྐོཊ་ལེནཌ་རུ་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུ་ཡིན་པའི་སྐོར། ཁེ་ན་ཌའི་གྲོས་ཚོགས་འཐུས་མི་ཞིག་གིས་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་ཤུགས་ཆེ་གནང་བའི་སྐོར། བོད་རིགས་མཐོ་རིམ་སློབ་མའི་ཚོགས་ཆེན་ཐེངས་13་པ་མཇུག་སྒྲིལ་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། ཉེ་ལམ་ཕྱི་ཟླ་3་པའི་ཚེས་1་ཉིན་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཨེཆ་ཌི་ཀུ་མཱ་ར་སུ་ཝཱ་མི་མཆོག་སྔ་འགྱུར་རྙིང་མའི་མ་དགོན་རྣམ་གྲོལ་གླིང་དགོན་པ་དང་། བྱེས་ཀྱི་གདན་ས་ཆེན་པོ་སེ་ར་ཐེག་ཆེན་གླིང་དུ་འཚམས་གཟིགས་སུ་ཕེབས་ནས། ས་གནས་བོད་མི་ཚོར་འཚམས་འདྲི་གནང་བ་དང་སྦྲགས། བོད་མི་ཚོར་འཕྲད་བཞིན་པའི་དཀའ་ངལ་ལ་གཟིགས་རྟོག་གནང་རྒྱུ་དང་། དགོས་མཁོ་རྣམས་ངེས་པར་སྒྲུབ་ཐབས་ཆེད་འབད་བརྩོན་གང་ཐུབ་གནང་རྒྱུ་ཡིན་ཅེས་གསུངས་གནང་འདུག། དེ་ཡང་ཐོག་མར་བློན་ཆེན་མཆོག་རྣམ་གྲོལ་གླིང་དགོན་པར་མཆོད་མཇལ་ཞུས་གནང་ཡོད་པ་དང་། སྐབས་དེར་ཕེབས་བསུའི་མཛད་སྒོའི་ཐོག་མཁན་ལས་ཟུར་རྣམ་པ་དང་དགེ་བཙུན་ཁག་ཅིག་ས་གནས་སྤྱི་འཐུས་རྣམ་གཉིས། ལྷོ་སྤྱི། ལུགས་བདེ་ས་གནས་འགོ་འཛིན་ལས་ཁུངས་ཀྱིས་གཙོས་པའི་འབྲེལ་ཡོད་བོད་མིའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་སྐུ་ཚབ། སློབ་ཕྲུག་དང་མི་མང་སོགས་ཀྱིས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་གནང་ཡོད་པ་རེད། མཛད་སྒོའི་ཐོག་མཱི་སོར་རྫོང་དཔོན་མཆོག་དང་ཉེན་རྟོག་འགོ་དཔོན་སོགས་ཀྱང་ལྷན་བཅར་ཞུས་གནང་འདུག། སྐབས་དེར་སྤྱི་ཁྱབ་བློན་ཆེན་མཆོག་གིས་བོད་མི་རྣམས་ནི་གཤིས་རྒྱུད་དུལ་ཞིང་ཡ་རབས་བཟང་སྤྱོད་ལྡན་པ་ཞིག་ཡིན་པ་མ་ཟད། བོད་བརྒྱུད་ནང་བསྟན་འཛིན་སྐྱོང་སྤེལ་གསུམ་ཚགས་ཚུད་གནང་བཞིན་པར་བསྔགས་བརྗོད་རྒྱ་ཆེ་གནང་བ་དང་སྦྲགས། མངའ་སྡེ་གཞུང་ནས་ས་གནས་བོད་མི་ཚོར་མཐུན་འགྱུར་རོགས་རམ་ཇི་འདྲ་ཞིག་གནང་དགོས་ཀྱང་གང་ཐུབ་འབད་བརྩོན་གནང་རྒྱུ་ཡིན་ཅེས་གསུངས་གནང་འདུག། གཞན་ཡང་སྤྱི་ཁྱབ་བློན་ཆེན་མཆོག་སེ་ར་བླ་སྤྱིའི་འདུ་ཁང་ནང་ཕེབས་སྐབས། སེ་ར་བྱེས་དང་སྨད་གཉིས་ཀྱི་མཁན་བླ་སྤྲུལ་དང་དགེ་བཤེས་སོགས་ཀྱིས་ཕེབས་བསུའི་འཚམས་འདྲི་ཞུས་གནང་འདུག། སྐབས་དེར་ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས་ཀྱིས་མངའ་སྡེའི་གཞུང་མང་གཉིས་ཀྱིས་ད་བར་བོད་མི་བཙན་བྱོལ་བ་རྣམས་ལ་མཐུན་འགྱུར་རོགས་རམ་རྒྱ་ཆེ་གནང་དང་གནང་བཞིན་པར་ཐུགས་རྗེ་ཆེ་ཞུས་གནང་བ་དང་སྦྲགས། བོད་དོན་བདེན་མཐའ་མ་གསལ་བར་དུ་མུ་མཐུད་རོགས་རམ་གནང་སྐྱོང་ཡོང་བའི་གསོལ་འདེབས་ཞུས་གནང་འདུག། ཕྱོགས་མཚུངས་ས་གནས་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་ཀེ་མ་ཧ་དེ་བ་མཆོག་གིས་ཐོག་མར་སྤྱི་ཁྱབ་བློན་ཆེན་མཆོག་ལ་འཚམས་འདྲི་ཞུས་རྗེས། ས་གནས་བོད་མི་རྣམས་ནི་ཡུལ་གྱི་ཁྲིམས་ལ་བརྩི་བཀུར་ཞུ་མཁན་ཞིག་ཡིན་པ་མ་ཟད། ས་གནས་ཡུལ་མི་རྣམས་དང་གྲོགས་འདྲིས་བཟང་ཞིང་དུས་རྟག་ཏུ་ངལ་རྩོལ་གནང་མཁན་གྱི་མི་རིགས་ཤིག་ཡིན་སྐོར་སོགས་བསྔགས་བརྗོད་རྒྱ་ཆེ་གནང་ཡོད་པ་རེད། དེ་ནས་སྤྱི་ཁྱབ་བློན་ཆེན་མཆོག་གིས་བོད་མི་བཙན་བྱོལ་བ་རྣམས་ས་གནས་སུ་ཕེབས་ནས་ལོ་ངོ་60་འཁོར་བཞིན་ཡོད་པ་དང་། ཀར་ནཱ་ཊ་ཀ་མངའ་སྡེར་མཚོན་ན། བོད་མི་བཙན་བྱོལ་བ་རྣམས་ཐོག་མར་བཙན་བྱོལ་དུ་འབྱོར་མཚམས། རིམ་བཞིན་མངའ་སྡེའི་ནང་གཞིས་ཆགས་ནས་ད་ཆ་ལོ་ངོ་60་འཁོར་བཞིན་ཡོད་སྟབས། ཕ་ཡུལ་གཉིས་པ་ལྟ་བུ་ཆགས་ཡོད་པ་དང་། ལྷག་པར་བློན་ཆེན་མཆོག་གིས་ན་ནིང་བོད་མིའི་སྒྲིག་འཛུགས་ཀྱིས་རྒྱལ་ས་སྦེང་ལོར་ནང་ཀར་ནཱ་ཊ་ཀ་མངའ་སྡེའི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོའི་ཐོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུ་རྒྱུའི་སྐལ་བཟང་གི་གོ་སྐབས་ཐོབ་པར་ཧ་ཅང་དགའ་ཚོར་ཆེན་པོ་བྱུང་ཅེས་དང་། མ་འོངས་པར་བོད་མི་རྣམས་ལ་མཐུན་འགྱུར་རོགས་རམ་ཇི་འདྲ་ཞིག་དགོས་ཀྱང་མངའ་སྡེའི་གཞུང་ནས་འབད་བརྩོན་གང་ཐུབ་གནང་རྒྱུ་ཡིན་ཅེས་གསུངས་གནང་འདུག། དེ་ནས་སེ་ར་བླ་སྤྱི་དང་ལུགས་བདེ་ས་གནས་འགོ་འཛིན་བཅས་ཀྱིས་སྤྱི་ཁྱབ་བློན་ཆེན་མཆོག་ལ་འཚམས་འདྲིའི་ཕྱག་རྟགས་ཤིག་ཕུལ་གནང་ཡོད་པ་རེད། ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས་ཀྱིས་སྤྱི་ཁྱབ་བློན་ཆེན་མཆོག་དང་ཟུར་དུ་མཇལ་འཕྲད་ཞུས་ནས། མངའ་སྡེའི་ནང་རྟེན་གཞི་བྱས་པའི་བོད་མི་རྣམས་ལ་འཕྲད་བཞིན་པའི་དཀའ་ངལ་ཁག་ཅིག་སྙན་སྒྲོན་ཞུས་པ་དང་སྦྲགས། འབྱུང་འགྱུར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ལྔའི་ནང་མཐུན་འགྱུར་རོགས་རམ་སྔར་བཞིན་མུ་མཐུད་གནང་སྐྱོང་ཡོང་བའི་གསོལ་འདེབས་ཞུས་པར། བློན་ཆེན་མཆོག་ནས་དེ་མཚུངས་འབད་བརྩོན་གང་ཡོད་གནང་རྒྱུ་ཡིན་སྐོར་གསུངས་གནང་འདུག། སྤྱིར་བློན་ཆེན་མཆོག་ཐེངས་འདིར་སྦེལ་ཀོབ་བོད་མིའི་གཞིས་ཆགས་སུ་ཕེབས་དགོས་དོན་གཙོ་བོ་ནི། ས་གནས་བོད་མིའི་གཞིས་ཆགས་ཁག་གི་གནས་སྟངས་དང་། བོད་མིའི་ཆོས་ཕྱོགས་དང་འབྲེལ་བའི་བྱེད་སྒོ་ཁག་ལ་གཟིགས་ཞིབ་གནང་རྒྱུའི་ཆེད་དུ་ཡིན་པ་རེད། དེ་རིང་ཕྱི་ཟླ་3་པའི་ཚེས་4་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཡུ་རོབ་ཅེཀ་སྤྱི་མཐུན་རྒྱལ་ཁབ་ཏུ་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། ཐེངས་འདིར་དཔལ་ལྡན་སྲིད་སྐྱོང་མཆོག་རྒྱལ་ས་པ་རག་ནང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་གློག་བརྙན་དུས་སྟོན་དབུ་འབྱེད་མཛད་སྒོར་མཉམ་ཞུགས་དང་། གནད་ཡོད་མི་སྣ་དང་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཁག་དང་མཇལ་འཕྲད་གནང་རྒྱུ། དེ་བཞིན་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོར་ལྷན་ཞུགས་གནང་རྒྱུ་མ་ཟད། ཁུལ་དེའི་མཐོ་སློབ་ནང་གསུང་བཤད་གནང་རྒྱུ་ཡིན་པ་རེད། སྐབས་16་པའི་བོད་མི་མང་སྤྱི་འཐུས་རྣམས་ཕྱི་ནང་ཡུལ་གྲུ་ཁག་ཏུ་གྲོས་ཚོགས་འཐུས་མི་སོགས་གནད་ཡོད་མི་སྣ་ཁག་མཇལ་འཕྲད་དང་། བོད་དོན་རྒྱབ་སྐྱོར་སྔར་ལྷག་ཐོབ་ཐབས་ཆེད་ཕྱོགས་ཕེབས་གནང་རྒྱུའི་ལས་རིམ་ཡོད་པ་ལྟར། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གི་སྣེ་ཁྲིད་འོག་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་དང་། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། སྤྱི་འཐུས་སྐྲ་ཚ་བསོད་ནམས་ནོར་བུ་ལགས་བཅས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་དེ་རིང་ཕྱི་ཚེས་4་ནས་ 11་པར་དབྱིན་ཡུལ་དང་སྐོཊ་ལེནཌ་གཉིས་ལ་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུ་ཡིན་པ་རེད། ཕྱི་ཟླ་3་པའི་ཚེས་1་ཉིན་ཁེ་ན་ཌའི་རྙིང་ཞེན་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཨན་ཌྲུ་ཤིར་མཆོག་གིས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་ཤུགས་ཆེ་གནང་བའི་གསུང་འཕྲིན་ཞིག་གནང་ཡོད་པ་དང་། གསུང་འཕྲིན་དེའི་ནང་ཕྱི་ཟླ་3་པའི་ཚེས་10་དེ་བཞིན་བོད་མི་ཚོས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་ནང་གསལ་ལྟར། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་ཚད་ལྡན་ཞིག་ཐོབ་ཆེད་འབོད་སྒྲ་སྒྲོག་བཞིན་ཡོད། འདི་ལོ་ནས་བོད་མི་ཚོས་དྲང་བདེན་དང་འདྲ་མཉམ་གྱི་ཐོབ་ཐང་ཆེད་འཚེ་མེད་ཞི་བའི་ལས་འགུལ་སྤེལ་ནས་ལོ་ངོ་60་འཁོར་བཞིན་ཡོད་པ་རེད། ཁེ་ན་ཌའི་བོད་མི་ཚོས་རྒྱ་ནག་ནང་ཆོས་དད་རང་དབང་ཐོག་དམ་དྲག་བྱེད་བཞིན་པ་དེར་ངལ་བ་ཁྱད་བསད་ཀྱིས་གདོང་ལེན་གནང་བཞིན་པ་དང་། དབུ་མའི་ལམ་གྱི་སྲིད་བྱུས་རྒྱུན་སྐྱོང་གནང་བར་ངོས་འཛིན་ཞུ་བཞིན་ཡོད་ཅེས་དང་། སྲིད་བྱུས་འདིའི་འོག་འཁོན་འཛིན་སེལ་བའི་འཆམ་མཐུན་གྱི་ཁོར་ཡུག་ཞིག་བསྐྲུན་ཐུབ། དེ་རིང་བོད་མི་ཚོ་དང་ལྷན་དུ་འདས་པའི་མི་ལོ་60་རིང་བོད་དོན་ཆེད་བློས་གཏོང་གནང་མཁན་རྒྱལ་གཅེས་ཕོ་མོ་རྣམས་ལ་ཆེ་མཐོང་ལྡན་པའི་ལམ་ནས་རྗེས་དྲན་ཞུ་རྒྱུ་ཡིན་ཅེས་འཁོད་གནང་ཡོད་པ་རེད། ཉེ་ལམ་ཕྱི་ཟླ་2་པའི་ཚེས་23་ཉིན་དབུ་འཛུགས་གནང་བའི་བོད་རིགས་མཐོ་རིམ་སློབ་མའི་ཚོགས་ཆེན་ཐེངས་13་པ་དེ་ཕྱི་ཟླ་3་པའི་ཚེས་1་ཉིན་མཇུག་སྒྲིལ་ཡོད་པ་རེད། མཇུག་བསྡོམས་མཛད་སྒོའི་སྐུ་མགྲོན་གཙོ་བོ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་མཇུག་བསྡོམས་མཛད་སྒོའི་སྐུ་མགྲོན་གཙོ་བོར་གདན་ཞུས་ལྟར་ཆེད་ཕེབས་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་ཚོགས་གཙོ་མཆོག་གིས་སློབ་མ་རྣམས་ལ་གཟེངས་བསྟོད་ཕྱག་འཁྱེར་ཕུལ་བ་དང་སྦྲགས། ཤེས་ཡོན་གྱི་གལ་གནད་དང་། ལྷག་པར་བོད་ཀྱི་སྐད་ཡིག་གི་གལ་ཆེའི་རང་བཞིན་སྐོར་ལ་ཐུགས་ཁུར་དང་དོ་སྣང་གནང་དགོས་རྒྱུ་གལ་ཆེན་པོ་ཡིན་སྐོར་གསུངས་གནང་འདུག་དེ་ཡང་སོ་སོ་ཤ་ཁྲག་ཙམ་གྱི་བོད་པ་མ་ཡིན་པར། དོན་དམ་པའི་བོད་ཀྱི་སྐད་ཡིག་ཐོག་ལ་ཐུགས་ཁུར་དང་དོ་སྣང་གནང་དགོས་རྒྱུ་གལ་ཆེན་པོ་ཡིན་པའི་སྐོར་དང་། ཇི་ཙམ་གྱིས་གཞན་གྱི་སྐད་ཡིག་ཤེས་ཀྱང་སོ་སོ་རང་ཉིད་ཀྱི་སྐད་ཡིག་མ་ཤེས་པ་ཡིན་ན་ཧ་ཅང་གི་ཐབས་སྐྱོ་བོ་རེད་ཅེས་གསུངས་གནང་འདུག་ད་ད་ལྟའི་དུས་ཚོད་ལ། ང་བོད་པ་ཡིན་ཟེར་ཡ་འདི་ཤ་ཁྲག་ཙམ་གྱི་བོད་པ་མ་ཡིན་པ་བྱས་ནས། དོན་དམ་བོད་པའི་གི་སྐད་ཡིག་ཐོག་ལ་དམིགས་བསལ་གྱི་ཐུགས་ཁུར་གནང་དགོས་ཡ། དམིགས་བསལ་གྱི་དོ་སྣང་གནང་དགོས་ཡ། ཞེ་པོ་ཅིག་གལ་ཆེན་པོ་མཐོང་གི་འདུག་དེ་ཙང་འཛམ་བུ་གླིང་སྐད་ཡིག་ག་ཚོད་མང་པོ་ག་ཚོད་ཤེས་ཀྱི་ཡོད་པ་ཡིན་ནའི་རང་གི་སྐད་ཡིག་མ་ཤེས་པ་ཡིན་ན་ཞབས་འདྲེན་རེད། རང་གི་སྐད་ཡིག་ཤེས་པའི་ཐོག་ནས་སྐད་ཡིག་ག་ཚོད་ཤེས་པ་ཡིན་ན་ཁོ་དཔེ་དང་རྒྱན་རེད། དེ་ཙང་བོད་པས་ཀྱི་བོད་བརྡ་འཕྲོད་པ་ཞིག་དང་བོད་པས་ཀྱི་བོད་སྐད་ཤེས་པ་ཅིག་བཟོ་དགོས་ཡ་འདི་ང་རང་ཚང་མ་ལོག་ལ་བབས་པའི་ལས་འགན་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།